གཉན་པོ་གཡུ་རྩེ་ནི་ཞིང་ཆེན་གསུམ་གྱི་འདུས་མདོར་ཡོད་ལ། མདོ་ཁམས་ཟབ་མོ་དགོངས་བརྒྱུད་ཀྱི་ཆེས་མཐོ་བའི་གཙོ་རི་ཡིན། གཉན་པོ་གཡུ་རྩེའི་རྩེ་མོར་བསྐལ་པའི་འཁྱགས་རོམ་དང་སྲིད་པའི་གངས་རྒན་ཆགས་ཡོད་ལ། མཚོ་སྨད་ཆེ་ཆུང་360་དང་ཆུ་མགོ་1900། ན་བ་2000་ལྷག་ཡོད་ཅིང་རྩྭ་དང་རྩི་ཤིང་འབེལ་ལ། སྨན་སྣ་དང་རི་དྭགས་གཅན་གཟན་བྱ་བྱིའུ་གི་སོགས་སྣ་མང་སྐྱེ་དངོས་ཀྱི་ལྟེ་གནས་ཤིག་ཀྱང་རེད། དེ་ཡང་མཚོ་སྔོན་ཞིང་ཆེན་མགོ་ལོག་གཅིག་སྒྲིལ་རྫོང་གིས་གཙོ་སྒྲིག་བྱས་པའི་2025་ལོའི་གཉན་པོ་གཡུ་རྩེའི་སྐྱེ་ཁམས་དང་རི་ཆུའི་རིག་གནས་བརྗོད་གཞི་བྱས་པའི་རི་མོའི་བརྩམས་ཆོས་འགྲན་བསྡུར་དང་། ལྷ་བཟོ་བློ་བཟང་ཡོན་ཏན་གྱིས་གསར་རྩོམ་མཛད་པའི་གཉན་པོ་གཡུ་རྩེའི་གར་འཆམ་ཞལ་མཐོང་འགྲན་བསྡུར་དེ་ཟླ་བ་དྲུག་པའི་ཚེས་14་སྟེ་2025་ལོའི་རིག་གནས་དང་རང་བྱུང་ཤུལ་བཞག་ཉིན་མོར་མགོ་ལོག་གཅིག་སྒྲིལ་རྫོང་དུ་སྤེལ་བ་རེད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་མགོ་ལོག་གཅིག་སྒྲིལ་དུ་སོང་ནས་ལྷ་རིས་པ་གསུམ་དང་མཉམ་དུ་རི་མོའི་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་གཅིག་སྒྲིལ་རྫོང་ཐོག་ན་ཡོད། དེ་ཡང་2025་ལོའི་རིག་གནས་དང་རང་བྱུང་ཤུལ་བཞག་གི་ཉིན་མོ་གི་གོ་སྐབས་དང་བསྟུན་ནས། གཅིག་སྒྲིལ་རྫོང་གིས་གཉན་པོ་གཡུ་རྩེ་གི་སྐྱེ་ཁམས་རིག་གནས་ཀྱི་བརྗོད་བྱ་གཙོ་བོ་བྱས་ནས་རི་མོ་གི་འགྲེམས་སྟོན་ཆེན་པོ་ཞིག་སྤེལ་འདུག་ལ། ད་ང་ཚོ་ལྷ་རིས་པ་བློ་བཟང་ཡོན་ཏན་ལགས་ཀྱིས་གཉན་པོ་གཡུ་རྩེ་གི་གར་འཆམ་གྱི་ཐང་ཀ་དེ་ལེགས་འགྲུབ་བྱུང་འདུག་ད་དེ་རིང་ང་ཚོ་གཅིག་སྒྲིལ་གྱི་ལྷ་རིས་པ་གསུམ་དང་མཉམ་དུ་ཁ་བརྡ་བྱ་གི་ཡིན། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ཁོར་ཡུག་སྐྱིད་དེ་སྦྲ་ནག་སྐྱིད་པོ་ཞིག་ཕུབ་ཡོད་གི་གོ། ལགས་སོ། ལགས་སོ། སྦྲ་ནག་ནང་ལ་འདི་འདྲའི་གི་ཐང་ཀ་རྣམ་པ་སྣ་ཚོགས་མ་བཤམས་ཀྱི། ད་ཁ་བྱམས་པའི་གི་ཁ་བརྡ་གི་ལེ་ཚན་ནང་ནས་སྔོན་མ་སྦྲ་ནག་ནང་ནས་ཐང་ཀ་གི་སྐོར་ལ་ཁ་བརྡ་འདྲ་ཞིག་ཕལ་ཆེར་བྱས་མ་མྱོང་། ལགས་སོ། བློ་བཟང་ཡོན་ཏན་ཡིན་ན་ད་ངེད་གཉིས་སྔོན་མ་ལ་འདི་ན་ད་གཅིག་སྒྲིལ་ལ་ལེ་ཚན་ལས་ཅིག་གི་འབྲེལ་བ་མང་པོ་བྱས་པ་རེད། ཁོ་ལ་ཆེད་དུ་ཁྲིན་ཏུའུ་ནས་ཡོང་ངེད་གཉིས་འདི་ན་ཁ་བརྡ་བྱས་དེ་འདྲ་བཟོ་ནས། དེ་ད་རིང་ང་ཚོ་གཅིག་སྒྲིལ་ལ་ཡོང་རྒྱུ་དེ་དགའ་པོ་བྱུང་བ་རེད། ལགས་སོ། ལགས་སོ། བློ་བཟང་ཡོན་ཏན་ལགས་ཀྱིས་ད་ཁོང་རྣམ་པ་གཉིས་ངོ་སྤྲོད་ཅིག་མཛད། ལགས་སོ། ལགས་སོ། ཁོང་གི་མཚན་ན་དབྱིན་རྒྱལ་ཁབ་སྐལ་ལྡན་ཟེར་ནི་རེད་དོ། ངའི་མི་ཚེ་ཁྲོད་ཀྱི་དགེ་རྒན་དང་པོ་དེ་ཁོང་རེད། དང་པོ་ཡ། ཁོང་ཧ་ཅང་ཨོ་ཡ། ལགས་སོ། ལྷ་བཟོ་གི་སློབ་ཆུང་ནས་གནང་བ་བཞིན་དུས་སྐབས་ནས་གི་ནས་ཁོང་གི་མདུན་ནས་སྦྱངས་ནི་རེད། ལགས་སོ། དེ་ཁོང་ང་ཧ་ཅང་བཀའ་དྲིན་ཆེན་པོ་རེད། ལགས་སོ། ལགས་སོ། ལགས་དེ་དེ་ནས་ཁོང་གི་མྱིང་བློ་གྲོས་ཟེར་ནི་རེད། ཁོང་སྨན་ལུགས་ཀྱི་རྒྱུན་འཛིན་པ་རེད། སྨན་ལུགས་ཀྱི། ཨོ་ཡ། སྨན་ལུགས་ཀྱི་རྒྱུན་འཛིན་པ་རེད། ལགས་སོ། ཕ་ཡུལ་གསེར་རྟ་ནས་ཡིན་ཟེར་བ་རེད། རེད་ལ། ཕ་ཡུལ་གསེར་རྟ་ནས། ད་གཅིག་སྒྲིལ་གྱི་མག་པ་ཡིན་ཟེར་བ། ལགས་སོ། ང་སྐྱེ་ས་གསེར་རྟ་རེད་ཚར་རེད། ཆགས་ས་གཅིག་སྒྲིལ་འདྲ་རེད་འདུག་རེད་རེད་རེད། དེ་རེད་དེ་རེད། ད་གཅིག་རེད། ངོ་མ་བཤད་ན་ང་ཚོ་དབྱེ་བ་ཤེས་པ་མ་གཏོགས། དེ་ཁྱོད་ཁྱིམ་མཚེས་ན་ཆགས་བསྡད་རེད། རེད་ལ། ད་ང་ཚོ་གཅིག་འདྲ་པོ་ཅིག་རེད། ད་ཐོག་མར་ལ་ང་ཚོ་ད་ལོ་2025་ལོ་ལ་གཉན་པོ་གཡུ་རྩེ་གི་སྐྱེ་ཁམས་ཀྱི་རིག་གནས་ཀྱི་བརྗོད་བྱ་སུ་བྱས་པའི་གི་བརྩམས་ཆོས་འགྲན་བསྡུར་ཞིག་སྤེལ་འདུག་ཨ། རེད། ད་དེ་གཙོ་བོ་འགན་ཁུར་མཁན་ན་ཁྱེད་རྣམ་པ་གསུམ་ཡིན་ས་རེད། ད་ཐོག་མ་དེ་གི་དེ་འདྲ་ཞིག་སྤེལ་དགོས་ཀྱི་གི་དམིགས་ཡུལ་འདྲ་ག་འདྲ་ཞིག་ཡིན་ན། འདི་སྤེལ་རྒྱུའི་དམིགས་ཡུལ་འདྲ་ཟེར་ན། གཅིག་སྒྲིལ་རྫོང་གཉན་པོ་གཡུ་རྩེ་འདི་ན་གཅིག་འབྲོག་པ་རྐྱང་རྐྱང་གི་རིག་གནས་མིན་ནས། རོང་འབྲོག་ཞིང་གསུམ་གི་རིག་གནས་ཡོད་ནས། ལྷག་པར་དུ་སྐྱེ་ཁམས་སྣ་མང་གི་རིག་གནས། དེ་ནས་ད་འདབ་ཆགས་ཡང་གཅིག་གི་གཉན་པོ་གཡུ་རྩེ་འདི་མ་འདྲ་བ་གཞན་དང་མ་འདྲ་བའི་ཧ་ལས་པ་སྣ་ཁ་མང་བོ་ཡོད་ནས། དེ་མོའི་རྒྱ་མཚོ་མང་བརྩིས་ན་མི་ཚར་གྱི་ཡོད་ནི་དེ་མོ་ཟེར། དེ་ཡིན་དང་ན་དེའི་རིག་གནས་དེ་བོད་མདོ་དབུས་ཁམས་གསུམ་དེ་མ་ཚད་པའི་རྒྱལ་ཕྱི་ནང་གཅིག་ཁྱབ་བསྒྲགས་ཟིག་འགྲེམས་སྤེལ་ཟིག་ཐུབ་ན་ཟིག་དེ་གི་ད་འདི་མོ་གི་རི་མོ་གི་ལམ་ནས། ལྷག་པར་དུ་འདི་སྲོལ་རྒྱུན་རྐྱང་རྐྱང་མིན་ནས་གནའ་དེང་ཟུང་འབྲེལ་གི་ལམ་ནས་འདི་གི་བརྩམས་ཆོས་ཟིག་བོད་མདོ་དབུས་ཁམས་གསུམ་གི་ལྷ་བཟོ་བ་ཡོངས་ནང་བཞུགས་ན་ཆོག་རྒྱུ། དེ་ནས་ས་ཆ་དང་ཡུལ་ཁམས་དང་ཞིང་ཆེན་ཕྱོགས་རིས་མེད་པར་བཞུགས་ན་ཆོག་རྒྱུ་དེ་འདྲ་རྩ་འཛུགས་ཟིག་ཡིན་ནི་རེད་ལགས། དེས་ན་འདི་གཙོ་བོ་གཅིག་སྒྲིལ་རྫོང་སྲིད་གཞུང་དང་། དེ་ནས་ལྷག་པར་དུ་རིག་གནས་ཅུས་ཀྱི་བཀའ་དྲིན་ལ་བརྟེན་ནས་འདི་ལེགས་འགྲུབ་འདི་མོ་ཟིག་ཡོང་ནི་ཡིན། ལགས་སོ། ལགས་སོ། དེ་འདི་ངས་འདི་ནས་ལྷག་པར་ བརྩམས་ཆོས་འདྲ་མི་འདྲ་མང་པོ་བྱུང་། ཧ་ལས་པ་སྣ་ཁ་མང་པོ་བྱུང་། ལགས་སོ། དེ་ནས་ཀརྨ་སྒབ་ཕྲུག་གི་འབྲི་སྟངས་རེད། སྨན་ཐང་གི་འབྲི་སྟངས་རེད། ད་ཁིར་གི་བོད་མདོ་དབུས་ཁམས་གསུམ་བཞག་དུས་བོད་གི་འབྲི་ལུགས་མང་པོ་ཡོད་རེད། ལགས་སོ། དེ་སྣ་མང་དུ་འཛོམས་གི། དེ་མ་ཚད་པའི་ཡང་ཁིར་གི་དེང་རབས་ཀྱི་ནང་ཡང་ཁིར་གི་ཆི་ཟིག་གི་གསོན་ཉམས་ལྡན་པ་གི་དེ་རི་མོ་དེ་ནང་ཡང་ཁ་སྣོན་ནས་འདི་གི་ཡང་བྲིས་ཡོད་ནས། ད་མྱི་རེ་རེ་ལ་ཁྱད་ཆོས་ཡོད་གི། ཕལ་ཆེར་ང་ཅག་འདི་ན་རི་མོ་ཕལ་ཆེར་100་ཅིག་མེད་གི། 80་ནང་དེ་མོ་ཟིག་ལགས་སོ། ད་ཧ་ལས་ཡག་མང་པོ་རེད། ལགས་སོ། རེད་རེད་རེད་རེད། བློ་གྲོས་ཀྱི་ལྟ་འོང་དུས་ཁྱེད་རང་འདི་ཚོ་བརྩམས་ཆོས་ལ། ད་ཁྱོད་རང་ཡིན་ན་སྲོལ་རྒྱུན་གྱི་སྨན་ལུགས་ཀྱི་ཐང་ཀ་བྲིས་འདུག་ནི་ར། རེད་ལ། ད་ལྟ་འདི་ཚོ་ནང་ལོགས་ཡང་སྲོལ་རྒྱུན་ལ་ཡོད་གི། དེང་རབས་ལ་ཡོད་ག། ཡོད་གི། ད་འདི་ཚོ་གི་བརྩམས་ཆོས་ལ་ལྟ་ཚར་དུས་ལ་རང་གི་ཡང་རང་ཉིད་ལྷ་རིས་པ་ཞིག་ངོས་ནས་བཤད་ན་ཡང་སེམས་ཚོར་ན་ག་འདྲ་འདུག། ལགས་སོ། ད་ཅིག་གི་གཉན་པོ་གཡུ་རྩེ་གི་ཕྱི་ནང་གསང་གསུམ་གི་ཅིག་ཕྱིའི་ཁོར་ཡུག་དང་ནང་གི་བརྗོད་བྱ་འདི་ཚོ་རི་མོའི་ལམ་ནས་འདི་མོ་ཁོང་རྣམ་པས་གསར་རྩོམ་ཡིན་ཡོང་དུས་དེ་སེམས་ཟིག་ཧ་ལས་པའི་དགའ་བོ་བྱུང་གི། མ་ཟད་དུ་གི་ཅིག་གི་སྲོལ་རྒྱུན་འབྲི་ནི་ཡིན་ན་འདི་དཔེར་ན་ད་གཉན་པོ་གཡུ་རྩེ་གི་འདབ་ཆགས་གི་རི་སྐྱེས་སྲོག་ཆགས་རེད། ད་ག་ནང་བཞིན་གི་གསའ་བརྫིས་ནི་འདྲ། དེ་གི་གཟི་བྱིའུ་བརྫིས་ནི་འདྲ། གཉན་པོ་གཡུ་རྩེ་ ཕྱིའི་ཆགས་ཚུལ་གི་རྫ་རི་དང་མཚོ། སྤང་ལྗང་འདི་སོགས་བྲིས་ཡོང་དུས་ཡང་སྲོལ་རྒྱུན་གྱི་འབྲི་སྟངས་ཀྱི་སྟེང་ནས། དེ་ཙམ་གྱི་ཡང་གཟུགས་འདྲ་རེ་མ་ཐུབ་ན་དེའི་སྟེང་ནས། དཔེར་ན་བྱ་གི་འགྱོ་སྟངས་ཟིག། མདུང་གི་ཡོང་སྟངས་ཟིག་གང་བལྟས་ན་ཡང་། ད་ཐེངས་གཅིག་གི་འདིའི་བྱ་འགུལ་བརྒྱུད་ན་ལས་གཞི་འདི་གདེང་འཇོག་ཡིན་ཡང་ཅིག་སྲོལ་རྒྱུན་གྱི་རི་མོ་རྨང་གཞི་ཚུགས་ད་དོན་ན་མང་རེད། འདི་དོ་ཁུར་ཡིན་ད། རྒྱབ་སྐྱོར་ཡིན། འདིའི་བྱ་འགུལ་དེ་ཞུགས་པ་ཧ་ཅང་དགའ་གི་ཡོད། ལགས་སོ། དེ་ནང་བཞིན་གྱི་དེ་གི་ཡང་ད་དེང་རབས་རི་མོ་བ་བརྒྱུད་ན་གཟུགས་བྲིས་རི་མོ་བ་བརྒྱུད་ན། འདི་སོ་ཡང་དཔེར་ན་ཁ་རྩང་ཨང་དང་བོ་ལེན་ནི་ས་ལྟ་བུ། ལགས་སོ། དེ་གི་འདི་མོ་གི་དཔེ་སྟངས་པར་ཆས་བཟང་ཟིག་པར་རྒྱབ་བཞག་ནི་གི། ལགས་སོ། ངོ་མ་རེད། སྟེར་ཐུབ་ནི་དེ་མོ་བོད་ཕྲུག་ན་མང་གི། ལགས་སོ། གནའ་དེང་བཟང་འབྲེལ་གི་འདི་མོ་གི་སྐབས་དང་པོའི་གཉན་པོ་གཡུ་རྩེ་གི་རི་ཆུ་རི་མོ་བརྗོད་གཞིར་བྱས་པའི་འདི་མོ་གི་རི་མོ་ཅིག་ཚད་ལྡན་ཟིག་དང་འཐུས་ཚང་ཟིག་ཡོང་རྒྱུ། འདི་ཧ་ལས་ལས་སླ་མོ་མ་རེད། ལགས་སོ། དེའི་རྐྱེན་གྱིས་འདི་དྲན་རྒྱུ་ཆ་མྱི་གསུམ་གྱི་དྲན་ནང་ན་དེ་གི་ཡང་རྫོང་རིག་གནས་ཁང་དང་རྫོང་སྲིད་གཞུང་གི་འདི་ལ་བདག་རྐྱེན་དང་སྣེ་ཁྲིད་ཡིན་ནས། ད་ལྟ་དེ་གི་ཡང་རྒྱལ་ཁབ་ཕྱི་ནང་ཀུན་ཏུ་འདི་དྲ་ལམ་ནས་འབྱོར་ཐུབ་པ་དང་འདི་ནས་ཁྱབ་བསྒྲགས་ཟིག་ཡོང་བ་འདི་ཧ་ཅང་གི་སེམས་ཟིན་ན་དགའ་བོ་བྱུང་གི་ཡོད་ལ། རེད་རེད་རེད། ད་གཉན་པོ་གཡུ་རྩེ་ཟེར་དུས། ཁོ་རང་གི་དེ་ས་ཆ་དེ་སི་ཁྲོན་ལ་ཡོད་གི། མཚོ་སྔོན་ཕྱོགས་ལ་ཡོད་གི། ད་མང་ཆེ་ཤོས་དེ་ད་མཚོ་སྔོན་གི་ས་གི་ཟིན་དེ་འགའ། ལགས་སོ། ཡིན་དུས། རྒན་ལགས་ཡིན་ན་འོ་ད་གཉན་པོ་གཡུ་རྩེ་ཟེར་གི་དེ་སེམས་ནང་ཅི་ཅི་མ་འདྲ་འདྲ་ཅིག་སེམས་ནང་ལ་དེ་འདྲ་འདྲ་བྲོ་བ་ན་ཨེ་ཡོད། ཡོད་གི་ཡ། ལགས་སོ། ཡོད་གི། ད་རིང་བརྩམས་ཆོས་ཚོ་ལྟ་འོང་དུས་ལ་ཁྱོད་རང་གི་འདི་འདྲ་ལྟ་འོང་དུས་བརྩམས་ཆོས་ནང་ནས་ཁྱོད་རང་གི་ཡག་ཏུ་བསམ་རྒྱུ་དེ་ག་འདི་རེད་གི། ས་དེ་རེད་གི་དང་ད་རུང་གཞན་པ་ལ་བརྩམས་ཆོས་ཡག་པོ་འདུག། ད་གང་ཡང་ཡིན་རུང་ཡག་གི་ཟིག་ཟིག། ཚང་མ་ཡག་གི། ཚང་མ་ཡག་གི། ལགས་སོ། གཉན་པོ་གཡུ་རྩེ་དང་འབྲེལ་བ་ཞིག་བཟོ་ཚར་དེ་ནས་ཡག་མོ་ཡིན་ས་རེད་ཡ། དེ་རེད་དེ་རེད། ལགས་སོ། ལགས་སོ། ད་གཉན་པོ་གཡུ་རྩེ་དེ་ཡུལ་ལྗོངས་ཟིག་ཅིག་གི་མང་ཟིག་གི་ཡང་ཉན་འདུག་ན། ཡུལ་སྐོར་བ་མང་ཟིག་ཉན་འདུག་ན། གཉན་པོ་གཡུ་རྩེ་ཟེར་རྒྱུ་འདི་ཅིག་ཡུལ་ལྗོངས་ཟིག་ནི་འདྲ་འདྲ་ཟིག་ངོས་འཛིན་གོ་དེ་མིན་མ་རེད། རེད། གཉན་པོ་གཡུ་རྩེ་ཟེར་གོ་ནི་འདི་ཧ་ལས་པ་གི་བྱང་ཚང་མ་རིག་གནས་གི་མཛོད་ཟིག་རེད། ངོ་མ་བཤད་སོང་ན། ངོ་མ་རེད། གི་ཞིང་བ་འབྲོག་པ་རོང་བ་ཁ་སང་རིག་གནས་ཡོད་ནི་སྐྱེ་ཁམས་ད་བཤད་མི་དགོས་གི་ད། ལགས་སོ། ཅིག་གི་མཐོ་སྒང་རེད། དེ་གི་མཁའ་དབུགས་གཙང་ནི་རེད་ད། དེ་རེད། གང་གི་ཡིན་ན་ཅིག་གཉན་པོ་གཡུ་རྩེ་འདི་རང་ཡུལ་ལྗོངས་ཙམ་མ་ཡིན་ཕྱི་ནང་གཉིས་ཀ་རིག་གནས་གི་རྟེན་མཛོད་ཟིག་རེད་བསམ་གི་ཡོད། ལགས་སོ་ལགས་སོ། ངོ་མ་རེད། ངོ་མ་རེད། ད་ང་ཚོས་གོ་ཐོས་ན་རྒན་ལགས་ཀྱིས་གཉན་པོ་གཡུ་རྩེ་གི་དེ་འདྲའི་གི་འབྲེལ་བ་ཡོང་མཁན་གི་ཐང་ཀ་འབྲི་དང་འབྲི་བཞིན་པ་རེད། རེད་ལགས། རེད་ལགས། དེ་སྐོར་དེ་ངོ་སྤྲོད་ཅིག་བཟོ་ན། ད་གཉན་པོ་གཡུ་རྩེ་གི་ཕྱི་ནང་གསང་གསུམ་གི་ཐང་ཀ། ལགས་སོ། རིང་མོ་དུམ་ཟིག་ད་ཅིག་བཞེངས་ངེ་དེ་ལས་ལ་ལོ་དུམ་བུ་ཟིག་ད་དེ་ནང་གཞི་བདག་གི་སྐོར་སྐོར་ཅན་ངས་ཅིག་ཁ་རྩང་ཞུ་རྒྱུ་དེ་རེད། དེ་གི་ད་ཐང་ཀ་15ནས་20བར་དུམ་ཟིག་བཞེངས་ཚར་འདུག། ལགས་སོ། དུམ་ཟིག་རེད། ནང་གཞི་བདག་གི་སྐོར་དུ་ཆ་ཚང་བརྩིགས་འདུག། དེ་འདྲ་ཁོ་ཚོ་གི་ཕྱིའི་རྣམ་པ་ད་འབྲོག་པ་གི་འཚོ་བའི་སྐོར། ཞིང་བ་གི་འཚོ་བའི་སྐོར། རོང་བ་གི་ད་དེ་ན་ཁོང་ད་ནི་ཁོང་གི་སྤུན་ད་ཚུལ་ཁྲིམས་ཉི་མ་ཅན་པོ་ད་དེང་རབས་འབྲི་ནི་རེད། ཁོང་སྲོལ་རྒྱུན་འབྲི་ནི་རེད། ལགས་སོ། སྲོལ་རྒྱུན་འབྲི་ནི་རེད། ཁོ་གཉིས་ཀ་བུ་སྤུན་རེད། ཐང་ཀ་ག་ཚོད་ཡོད་དང་པས། ད་ལྟ་ལེགས་འགྲུབ་བྱུང་འདུག་ནི་ཟིག་གི་ཕལ་ཆེར་20དེ་མོ་ཟིག་ཡོད་རྒྱུ་རེད། དེ་མོ་ཟིག་ཡོད་རྒྱུ་རེད། རང་ཐོང་མི་གཉིས་དེ་མོ་ཟིག་ཡོད་རྒྱུ་རེད། ལགས་སོ། ལགས་སོ་ལགས་སོ། ད་འདི་ཆ་ག་ནང་གི་འདི་ཆ་ལེགས་འགྲུབ་ཡོད་ག་ཡོང་སོང་དུས་ད་ཕྱིའི་ཁོར་ཡུག་དེ་རེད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 ། འཚོ་བ་གི་ད་ཞིང་འབྲོག་རོང་གསུམ་གི་འཚོ་བའི་སྐོར་དུ་འབྲི་རྒྱུ་ཁོང་རྣམ་པ་གཉིས་དེ་རེ་བ་ཅན་གོ། ལགས་སོ་ལགས་སོ། ཡག་པ་འགྲུབ་རྒྱུ་རེ་བ་ཡོད། རེད་རེད་རེད་རེད། གཉིས་ཀ་འདྲ་མཚོན་ན་གཅིག་གི་དེང་རབས་ད་ངོ་མ་བཤད་ན་ང་ཅག་མཚོ་སྔོན་ས་གི་ནང་ནས་ད་དེང་རབས་འདི་མོ་ཟིག་བརྒྱབ་རེད། ལགས་སོ། ད་དགེ་རྒན་ཁོང་ཡིན་ན་ཡང་སྲོལ་རྒྱུན་འབྲི་ན་ཡང་འདི་མོ་ཟིག་བརྒྱབ་རེད། ལགས་སོ་ལགས་སོ། ད་གཉིས་ཀ་ཟུང་འབྲེལ་ཟིག་བརྒྱབ་ན་ཧ་ཅང་ཡག་པ་ཡོང་རྒྱུ་རེད། ལགས་སོ་ལགས་སོ། རེ་བ་ཡོད། ཁྱེད་རང་གི་ད་ལྟའི་འབྲི་འདོད་ཅིག་གི་ཆི་ཟིག་གི་ཐང་ཀ་གི་འབྲི་འདོད་ཅིག་གི་ལུགས་འདྲ་ཁྱད་ཆོས་ན་གཙོ་བོ་དེ་ག་འདྲ་འདི་རེད། ཁྱེད་རང་གི་ཅིག་གསུངས་དང་ཡ། འདི་འདྲ་བོ་ཆ་ཞུ་ད་ངས་དང་མ་ངས་སྨན་ཐང་ཅིག་སྦྱངས་ཡོང་ནི་རེད། ལགས་སོ། དེ་ན་ད་སི་ཁྲོན་གི་དེ་སྔ་ནས་དགེ་རྒན་ཟ་ས་སོང་དེ་སོང་ངས་དེ་ལས་ལོ་དུ་མ་ཟབ་སྦྱངས་ནི་རེད། དེར་རྒྱབ་ད་མགོ་ལོག་གི་ཤེས་རབ་འདི་ཤེས་རབ་རྒྱལ་མཚན། ཡོད་ཡོད་ཡོད། ཨོ་ད་སང་གི་འདི་ནས་ཡང་ཅིག་དེང་རབས་དེ་ད་སོང་དེང་རབས་ཡང་ཅིག་དུ་འབྲི་ནི་ཟེར་མོ། ལགས་སོ། ད་ལྟ་སྲོལ་རྒྱུན་གཉིས་ཀ་འབྲི་ནི་དེ་ནས་ཡང་དེ་འདི་ནས་ཡང་གང་ལ་གང་འཚམ་སྦྱངས་ནི་རེད། ལགས་སོ། ད་གི་ད་ལྟ་ག་ནི་འདི་མཁྱེན་བརྩེ་གི་ལུགས་ཅན་པོ་ད། ལགས་སོ། ད་ད་དེ་ད་གི་འདི་མཆིམས་ལུགས་ཅན་པོ་ད་དེ་ཆ་ག། ལྡེབས་རིས། ལྡེབས་རིས། ལགས་སོ། དེ་ཆ་ག་ཅན་པོ་དེ་ཅན་པོ་འབྲི་ཕྱོགས་ཅིག་སོང་ཡིན་ཏེ་དེ་ཅན་པོ་ཅིག་སྦྱངས་སྦྱངས་རང་སྦྱོང་འདྲ་འདྲ་ཡིན། དེ་མོ་ཅིག་བྲིས་དེ་མོ་ཡིན། ད་ལྟ་བུ་འདྲ་ཟིག་གི་ཡང་ཅིག་དེ་ནང་ནས་ད་ལྟ་ཆ་ཚང་མ་ཅིག་ཚང་མ་ཅིག་དགའ་ནི། ཚང་མ་ཅིག་དགའ་ནི། ཅིག་གཞུང་ས་དེ་རང་གི་ཅིག་ཡོང་ཁྱད་ཆོས་ཡོད་ས་གཙོ་བོ་ན་དེ། ཚང་མ་དེ་མཉམ་དུ་འབྲི་བསྡད་མཁན་ན་ཅིག་ཡིན་དང་ཡང་ན་འདི་ལུགས་གཅིག་ཡིན་ཟེར་གྱི་ན་དེ་འདྲ་ཡ། ད་ཚང་མ་ དང་དེབ་དང་། ད་ཚང་མ་གཅིག་ཟིག་རེད་གོ། མཉམ་གཅིག་ཏུ་བསྡད་པ། མཉམ་གཅིག་ཏུ་བསྡད་ཡོད། ད་ཅིག་རང་རང་གི་གང་ཁོང་གཉིས་ཀྱིས། ལགས་སོ། གྲུབ་མཐའ་དྲུག་གི་ཐང་ཀ་ཟིག་བྲིས་ནི་རེད་ན། གྲུབ་མཐའ་ཕྱོགས་མེད་པ། རེད། ད་འདྲ་ཟིག་ཡིན་ན་ཕྱིའི་ཡུལ་ལྗོངས་ཀརྨ་སྒར་བྲིས་རེད། ལགས་སོ། ད་གི་ནང་གི་སྐུ་གི་ད་རྒྱབ་ལྗོངས་དེ་ནས་བ་ཁྲ་ཚང་མ་དེ། ལགས་སོ། བོད་ཀྱི་གནའ་གི་ལྡེབས་རིས་ཞྭ་ལུ་དགོན་པའི་ལྡེབས་རིས་ད། ལགས་སོ། དེ་ལྟ་བུ་ལྷག་པར་དུ་འཛམ་གླིང་ན་མཐོང་ཆེན་ནས་ཁོ་ནས་ལྡེབས་རིས་སྐོར་དུ་རྒྱབ་ལྗོངས་བ་བཞག་བྲིས་ཡོད་ནི་དེ་ན། ལགས་སོ། ཟུང་འབྲེལ་བྲིས་ད། ལགས་སོ་ལགས་སོ་ལགས་སོ། ད་དེ་རིང་སང་ཉིན་ཁྱོད་ཚོ་ཚང་མ་གི་ད་ཐང་ཀ་གཅིག་གི་ནང་ལ་ཅིག་ལུགས་ཚང་མ་དེ་མཉམ་དུ་བསྲེས་ནས་ཟེར་དགོས་ནི་རེད་ཨ། རེད། དེ་རིང་ལ་བྲི་ཆོག་རྒྱུ་གི་ཚོར་སྣང་འདྲ་དང་དེ་གི་སྐོར་ལ་ཡང་ཁྱོད་ཚོ་གི་ཡང་གོ་བ་འདྲ་ག་ན་ལེན་གི་ཡོད། ང་ཅག་གིས་ད་ལྟ་ཞིག་གི་ལྡེབས་འདྲ་ཡག་པ་ཟིག་ཤེས་སོང་ན་ཧ་ཅང་ཡག་གི། ལགས་སོ། དཔེར་བཏང་ན་ཀརྨ་སྒར་བྲིས་དེ་ཁིར་གི་ཡུལ་ལྗོངས་ཡག་པ་ཟིག་རེད་མོ། ལགས་སོ། མཛེས་ལྗོངས་ཧ་ལས་ཡག་གི། རི་ཆུ་ནགས་གསུམ་དུ་འཛོམས་འདུག་ནས་ཁོར་ཡུག་ཡག་པ་ཟིག་རེད། ད་གི་དེའི་ལྡེབས་རིས་ད་གི་ཁིར་གི་དཔེར་བཏང་ན་ཁྲི་རྒྱལ་པོའི་ན་ཆོག་གི་ཚང་མ་ལྡེབས་རིས་ད་གི་རྒྱབ་ལྗོངས་བཞག་ན་ཡང་ཞིབ་ཚགས་རེད། རི་མོ་གི་སྒྱུ་རྩལ་རེད། འཁྱུག་རྩལ་ཚང་མ་ཧ་ལས་ཡག་ག་ཡོང་ནས། ལགས་སོ། ལྡེབས་ཟིག་རེད། ལྡེབས་ཟིག་ཤེས་སོང་ན་ཧ་ལས་ཡག་གི། རེད་རེད་རེད། ལགས་སོ། ད་ཡང་འདི་འདྲ་རེད། འདི་དེ་ཀརྨ་སྒར་བྲིས་ཟེར་གི་ན་ཟེར་གྱི་མེད་གི། མཁྱེན་བརྩེ་ཟེར་གི་ན་ཟེར་གྱི་མེད་གི། ཡང་སྨན་ལུགས་ཟེར་གི་ན་ཟེར་གྱི་མེད་གི། ཡང་དེ་ལ་དོགས་པ་འདྲ་ཅིག་ཡོད་ས་རེད་ཡ། དེ་ག་རེ་ཟེར་གི་ན། ད་ང་ཅག་གི་ཕལ་ཆེར་ད་ཆ་གསུམ་པོ་བསམ་བློ་མ་འདྲ་སོང་འགྲོ། རེད་རེད་རེད། རང་རང་སོ་སོ་བསམ་ཚུལ་བཤད་དེ་ཡ། ལོ་སྒྲིག་བསམ་ཚུལ་ག་ང་རང་གི་བསམ་ཚུལ་ན་ཅིག་གི་དཔེར་ན་སྨན་ལུགས་ཡིན་ན་སྨན་ལུགས་གཞི་རྩ་ཡིན། སྨན་ལུགས་ཀྱི་ལུགས་ཁུངས་དག་ཟིག། ལགས་སོ། དེ་ལ་འགལ་བ་མེད་ནི་ཟིག། ལགས་སོ། དེའི་སྟེང་ནས་སོང་ན་ཡང་ཧ་ཅང་ཡག་གི་བསམ། ལགས་སོ། ཀརྨ་སྒར་བྲིས་ན་ད་ག་ནང་བཞིན་རེད། ལགས་སོ། ད་ནང་བཞིན་གི་ང་ཚོ་བོད་དེ་ད་བྲིས་རྒྱུན་གི་ལུགས་མང་བོ་བཟོ་ནི་རེད། ལགས་སོ། ཁོ་རང་ཚོ་ལྟར་དུ་རང་ཚུགས་བཟུང་ཡོད་སོང་ན། གཅིག་གི་ཡང་མེས་པོ་གོང་མ་ཚོས་བཞག་ནས། ལགས་སོ། ད་གི་ཕྱི་རྒྱུད་དེ་ཚོ་མཐོང་ཆེན་ད་ད་སོ་རྒྱུན་འཛིན། ལགས་སོ། ཡག་པ་ཟིག་ཡོང་གི་བསམ། ལགས་སོ་ལགས་སོ། ཡང་ལུགས་དེ་ཚོ་ཅིག་ལྷ་དེ་ཐང་ཁ་ཟིག་བྲིས་ཡོང་ན་ངས་དེ་ཅིག་ར་མ་ལུག་འདྲ་ཟིག་ལག་འཇོག་གོ། ལགས་སོ། ཡང་ད་ཅིག་ང་དེ་འདྲ་གི་དགའ་ཤོས། རེད་རེད་རེད། ད་ང་ཚོ་མི་30་ལ་བསམ་པ་30་ཟེར་ནི་རེད་རེད། ད་དེ་ལ་ཡང་ད་ལྟ་ལ་ཡང་ཕྱོགས་གཅིག་ནས་རྒྱུན་འཛིན་བྱེད་དགོས་ལ་རེད། ཡང་ཕྱོགས་གཅིག་ནས་གསར་གཏོད་བྱེད་ལ་དགོས་ལ་རེད། དེ་ནས་དེ་ལ་གི་སྐོར་ནས་ལ་ད་ང་ཚོ་ཡང་ལ་ལ་གི་ང་ཚོ་གི་བསམ་ཚུལ་བྱེད་འདོད་ཟེར་རེད། ལྷ་རིས་ཟེར་དུས་ན་དཔེར་ན་ལྷ་ཆུང་ཆུང་བྲིས་འདུག་ཡི་དེ་རིགས་སྣང་ཚུལ། ལགས་སོ། མཛེས་རིས་འདྲ་ཡུལ་ལྗོངས་འདྲ་རེད་ལ། ལགས་སོ། གཟུགས་འདྲ་འདྲ་དེ་འདྲའི་བྲིས་ཡོང་ན། ད་ཅིག་གང་གི་བསོད་ན་གང་གི་མཛེས་ན། ལགས་སོ། རང་གི་དེའི་སྟེང་ཁ་གསབ་རྒྱབ་བ། དེ་ཡ་ཅིག་མཛེས་བཟོ་དང་ཡག་བཟོ་ཡི་བྲིས་སོང་ན་ཧ་ཅང་ཡག་བསམ། ལགས་སོ། ཐང་ཁ། ཁོ་རང་གཙོ་བོ་དེ། ཐང་ཁ་གཙོ་བོ་ཡིན་དེ་ཅིག་གི་ཐིག་རྩ་གཙོ་བོ་ཡིན། དེའི་སྟེང་ནས་ལུགས་དེ་གཞིར་བཞག་ཡིན། དེའི་སྟེང་ནས་རང་ཚུགས་བཟུང་སོང་ན་ད་ལྟ་གལ་ཆེན་པོ་རེད་བསམ། ལགས་སོ་ལགས་སོ། ད་ང་རང་གི་ལྟ་ཚུལ། རེད་རེད་རེད། རེད་ནི་མ་རེད་ནི། ཅི་ལྟ་ཚུལ་ཡོད་ཆོག་གི་རེད་རེད། ད་དེ་རང་རང་སོ་སོ་གི་ལྟ་ཚུལ་ཡོད་ན་ཡག་པོ་ཡོད། ཡོད་ན་ཡག་པོ། ལགས་སོ་ལགས་སོ། གཉན་པོ་གཡུ་རྩེ་ནི་ཞིང་ཆེན་གསུམ་གྱི་འདུས་མདོར་ཡོད་ལ། མདོ་ཁམས་ཟབ་མོ་དགོངས་བརྒྱུད་ཀྱི་ཆེས་མཐོ་བའི་གཙོ་རི་ཡིན། གཉན་པོ་གཡུ་རྩེའི་རྩེ་མོར་བསྐལ་པའི་འཁྱགས་རོམ་དང་སྲིད་པའི་གངས་རྒན་ཆགས་ཡོད་ལ། མཚོ་སྨན་ཆེ་ཆུང་360་དང་ཆུ་མགོ་1900། ན་བ་2000་ལྷག་ཡོད་ཅིང་། རྩྭ་དང་རྩི་ཤིང་འབེལ་ལ། སྨན་སྣ་དང་རི་དྭགས་གཅན་གཟན་བྱ་བྱིའུ་སོགས་སྣ་མང་སྐྱེ་དངོས་ཀྱི་ལྟེ་གནས་ཤིག་ཀྱང་རེད། དེ་ཡང་མཚོ་སྔོན་ཞིང་ཆེན་མགོ་ལོག་གཅིག་སྒྲིལ་རྫོང་གིས་གཙོ་སྒྲིག་བྱས་པའི་2025་ལོའི་གཉན་པོ་གཡུ་རྩེའི་སྐྱེ་ཁམས་དང་རི་ཆུའི་རིག་གནས་བརྗོད་གཞིར་བྱས་པའི་རི་མོའི་བརྩམས་ཆོས་འགྲན་བསྡུར་དང་། ལྷ་བཟོ་བློ་བཟང་ཡོན་ཏན་གྱིས་གསར་རྩོམ་མཛད་པའི་གཉན་པོ་གཡུ་རྩེའི་གར་འཆམ་ཞལ་མཐོང་འགྲན་བསྡུར་དེ་ཟླ་བ་6་པའི་ཚེས་14་སྟེ་2025་ལོའི་རིག་གནས་དང་རང་བྱུང་ཤུལ་བཞག་ཉིན་མོར་མགོ་ལོག་གཅིག་སྒྲིལ་རྫོང་དུ་སྤེལ་བ་རེད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་མགོ་ལོག་གཅིག་སྒྲིལ་དུ་སོང་ནས་ལྷ་རིས་པ་གསུམ་དང་མཉམ་དུ་རི་མོའི་སྒྱུ་རྩལ་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། བློ་བཟང་ཁྱེད་ཚོས་ཁྱེད་རང་གི་ད་རྒྱབ་ཀྱི་ད་ང་ཚོ་ད་རིང་གཅིག་སྒྲིལ་ལ་ཡོང་ཚར་དེ་ཡང་དམིགས་བསལ་གྱི་དགའ་འོས་པ་ཅིག་ལ་ད་ལྷ་རིས་པ་བློ་བཟང་ཡོན་ཏན་ལགས་ཀྱིས་ང་ཚོ་གཉན་པོ་གཡུ་རྩེ་གི་གར་འཆམ་གྱི་དེ་འདྲའི་ཐང་ཀ་ཅིག་ཡོད་རེད་ཟེར་ཡ། ལགས་སོ། དེ་ལ་ཡང་ཁྱད་ཆོས་ན་དང་ཁྱོད་འདི་འདྲའི་བྲི་དགོས་ཞིག་གི་རྒྱུ་མཚན་ན་ག་འདྲ་ཡིན་ན། ད་རྒྱབ་དེ་ན་ད་གཟིགས་མོ་རྣམ་པ་ད་དེ་འདི་རྒྱབ་དེ་ན་ཐང་ཀ་16་ཐམ་པ་ཡོད་ཞིང་ག་ཡོད་ནི་རེད་ལགས། དེ་ལ་འདི་འདྲ་ཅིག་བསམ་བློ་ག་འདྲ་བྱུང་བ་ཡིན། ང་རང་གི་ད་བསམ་ནས་གཅིག་ཐང་ཀ་འབྲི་ནི་མང་གི། ད་ཡིན་ན་ར་ཙི་གེ་ཟིག་ལྟར་རྒྱ་ཇེ་ཆེ་འགྱོ་བ་ཡང་ན་གཅིག་གསར་གཏོད་ཀྱི་ལམ་ཁ་ཟིག་ཨེ་ཐོན་ན་བསམ་མེད་ད་གི་ད། ལགས་སོ། དེ་ལོ་མང་ང་འདང་རྒྱབ་བ། ཡ། དེ་རྗེས་གི་ད་འདང་རྒྱབ་འོང་དུས་ད་ང་ཅག་གི་དགོན་པ་འདྲ་ཟིག་མཚོན་ན། མཚོ་སྔོན་མགོ་ལོག་ཁུལ་གཅིག་སྒྲིལ་རྫོང་དཔལ་ཡུལ་ཡུལ་ཚོ་གི་ལུང་དཀར་དགོན་པ་ཟེར་འདྲ། ལགས་སོ། དེ་གཉན་པོ་གཡུ་རྩེ་ཟེར་གྱི་འདིའི་འཆམ་ཟིག་ཡོད་འདྲ། གཉན་པོ་གཡུ་རྩེ་སྤྱི་གི་སྤྱི་ཁྱབ་གི་གཉན་པོ་གཡུ་རྩེ་འདི་བོད་སྤྱི་གི་སྲུང་མ་རེད་ད་ནི། ཡིན་ན་ཡང་འདིའི་འཆམ་འདི་འཆམ་གོ་ནི་ང་ཅག་དགོན་པ་མ་གཏོགས་མེད་གི། ལགས་སོ། དེ་ཡི་སྟེང་ན་འདི་མ་འོངས་པ་ན་ང་ཅག་ཚང་མ་བོ་ཤི་རི་ཟིག་འདུག་ཅེ་རུང་ང་འདྲ་ཟིག་ན་སྒྱུ་རྩལ་གི་ལམ་ནས་ཤི་རི་ཁོང་རྣམ་པ་ཡང་འཆམ་གི་སྟངས་སྟབས་ཟེར་གྱི་མེད་གི། ད་སྡུག་གར་ད་དེ་ཕྱོགས་ནས་རྒྱུན་འཛིན་འུ་ཅག་གི་འདི་རིག་གནས་འདི་དར་སྤེལ་ཟིག་ཡིན་ད་ཟིག་འདུག་ཅེ་རུང་ང་ཅག་ལགས་སོ། དེ་བཞག་དུས་ད་ངས་འདི་ཐོག་དང་པོ་བྲི་དུས་ད་ཧ་ལས་དཀའ་ལས་མང་བརྒྱབ་ནི་རེད། ཡ། དེ་ད་དཀའ་ལས་མང་པོ་འདི་ཡང་བཤད་མི་དགོས་གི། ལྷག་པར་དུ་ད་སྤྱི་གི་འདིའི་རི་མོ་གི་ མ་དཔེ་དེ་མཁྱེན་ས་བོ་བློ་འདྲི་ས་བོ་ཨ་ཁུ་བཀྲ་ཤིས་བཟང་པོ། དེ་ནས་དགེ་རྒན་ལགས་སྨོན། དེ་ནས་མཚོ་སྔོན་གི་དགེ་རྒན་བཀྲ་ཤིས་རྒྱ་མཚོ་ཟེར་གྱི་ཚོ་ད་གཙོ་བོ་དེ་ཆ་ག་ཡིན། ལགས་སོ། དེ་ནས་དེའི་ཞོར་དུ་ངར་ཚང་དགོན་པ་གི་བསྟན་པའི་བདག་པོ་སྤྲུལ་སྐུ་བསོད་ནམས་རྡོ་རྗེ་ཟེར་ནས་ཁོང་གི་རྒྱབ་སྐྱོར། ལྷག་པར་དུ་ཁོང་ང་ཡར་བཀའ་འདྲི་ཞུས། དེ་ཡིན་འདུག་ཆེར་ངོ་ཡིན་འདི་ལྟ་ན་ཧམ་ནི་ཟིག་ཡིན། ལྷག་པར་དུ་ད་འདི་འདྲ་ཟིག་ཡིན་ན་བོད་ཁུལ་གི་འཆམ་གཙོ་བརྗོད་དེ་འདུག་ལྷག་པར་དུ་འཆམ་གལ་ཆེ་ནི་འདུག་འདི་མོ་བྲིས་ནོ་ཐོག་མ་རེད་ཟིག་ལགས་སོ། ཁྱད་ཆོས་ན་གཙོ་བོ་ག་འདྲ་ཡོད་སམ། འདིའི་ཁྱད་ཆོས་གཙོ་བོ་གཅིག་ཞིབ་ཚགས་རེད། ཞིབ་ཚགས། ལགས་སོ། རེད། ད་བོད་གི་ཐང་ཀ་གི་ནང་གི་ཕལ་ཆེར་ད་ཞིབ་ཚགས་ཅིག་ཆེ་ཤོས་ཟིག་རྒྱབ་རེད། ཀརྨ་སྒར་བྲིས་ཟེར་ན་ཀརྨ་སྒར་བྲིས་གཞིར་བཞག་ཡིན་ནི་རེད། ལགས་སོ། ཁིར་གི་ཡུལ་ལྗོངས་དེ་ནི་ཁིར་གི་སློབ་མ་ཟིག་ཚུན་ཆད་མ་མཐའ་ཁིར་གི་རི་བྲག་ནགས་གསུམ་ཚང་མ་ད་ཀརྨ་སྒར་བྲིས་གི་ཞིབ་ཚགས་ཐོག་སོང་བ་ནི་རེད། ལགས་སོ། དེ་ནི་གོས་ཆེན་རི་མོ་འདྲ་ཟེར་ན་ད་མཚོ་སྔོན་གི་ཚོགས་ཆེན་ཁང་གི་བཤམས་སྟོན་ཁང་གཙོ་བོ་ཡིན་ནི་ཟིག་གི་ད། ད་སྔར་གི་དུས་ཚོད་ཟིག་ང་ཐོན་སུ་མཚམས་དེ་སོང་འདུག་ཁྱེད་རང་ཞིབ་འཇུག་ཡིན་འདུག་ཁྱེད་རང་བོད་རང་གི་གོས་ཞིབ་འཇུག་ཡིན་འདུག་དེ་ཡིས་ད་མ་མཐའ་དེ་དཔེ་བཏང་ན་ཤ་ཁ་སྤྲོད་འདྲ་འདྲ། ད་ནི་ད་བྱ་ཁ་སྤྲོད་འདྲ་འདྲ། རྒྱ་བྱ་ཁ་སྤྲོད་འདྲ་ཚང་མ་ད་གནའ་གི་གོས་ཆེན་ཕལ་ཆེར་དེའི་རི་མོ་དེའི་དེ་སོང་ན་ར་ལོ་རྒྱུས་མང་ང་ཡོད་ནི། ལགས་སོ། ལོ་ངོ་སྟོང་ཕྲག་མང་ང་གི་ལོ་རྒྱུས་ཡོད་ནི། ད་རང་རང་ར་ཟེར་ན་རིག་གནས་ཀྱི་སྟབས་ཀྱི་ཡང་དེའི་ལོ་རྒྱུས་དེ་མོ་གསལ་བོ་སྟོབས་ཆེན་བཤད་མི་ཤེས་གི། ལགས་སོ་ལགས། གང་ལྟར་ཀྱང་ད་ཡར་ཧུག་ཐུག་ས་ཡོད་ནི། ལགས་སོ། མ་མཐའ་གོས་ཆེན་རེ་རེ་གི་རི་མོ་རེ་རེ་མཚོན་དོན་ད་ད་ནི་བོད་རང་གི་ཁྱད་ཆོས་མང་ང་ཟིག་ནང་ཡོད་ནི་དེ་མོ་ཟིག་ལགས་སོ་ལགས་སོ། ད་ཐང་ཀ་16་ཡོད་དམ། ད་རྗེས་མ་མ་འོངས་པ་ད་རུང་ཇེ་མང་གཏོང་རྒྱུ་གི་རེ་བ་ཡོད་ན། འདི་16་ད་ང་སང་དགོན་པ་གི་འཆམ་ཁོ་ན་རེད་མོ། ལགས་སོ། ད་གི་ད་ང་དགོན་པ་དེ་གྲྭ་བ་རེད། ངར་གི་ང་ཆ་ཁ་ཚང་མི་ད་ཁར་སང་དགོན་པ་འདྲ་མཚོན་ན་གཅིག་སྒྲིལ་རྫོང་གི་གཉན་འབོག་ཡུལ་ཚོའི་གར་འཆམ་དེའི་རྒྱུན་འཛིན་གི་ལྟེ་གནས་གི་སྒོ་བྱང་བྱིན་ནི་རེད་མོ། ལགས་སོ། ང་ཆ་འདི་འདྲ་ཟིག་ཡིན་ན་རི་མོ་གི་སྒོ་བྱང་བྱིན་ནི་རེད་མོ། ལགས་སོ། དེ་ཡིན་དུས་ད་མ་འོངས་པ་ན་འདི་གཞིར་བཞག་གི་སྟེང་ནས་གཉན་འབོག་ཡུལ་ཚོའི་འཁོར་སྡེ་བརྒྱད་ཡོངས་རྫོགས་བྲིས་ན་ཕལ་ཆེར་ད་རུང་འཆམ་གི་ཐང་ཀ་ད་རུང་མ་མཐའ་30་40་འདྲ་དགོས། ལགས་སོ། ད་དེ་འབྲི་ཐུབ་རྒྱུ་རེད་བསམ་གི་ཡོད། ལགས་སོ་ལགས་སོ། ཅི་འདྲ་ཟེར་ལོ་སྒྲིག་གི་ལྟ་འོང་དུས་ཅིས་ན་ཁོ་རང་གི་འཆམ་གི་རི་མོ་དེ་ཚོ་ཅིག་ག་འདྲ་གི་རང་གི་བསམ་ཚུལ་འདྲ་ག་འདྲ་འདུག་ཡང་ཁྱོད་རང་གི་ཡང་ཐང་ཀ་འབྲི་རྒྱུ་གི་ལམ་འདྲ་དེ་ག་འདྲ་ཞིག་འགྲོ་གི་ཡོད། ལགས་སོ། ཨ་ཁུ་ཚེ་རིང་། དཔེར་བཏང་ད་གི་བླ་མ་བློ་བཟང་ཡོན་ཏན་གི་འདི་མོ་ཟིག་གི་བྱ་བ་རླབས་ཆེན་ཟིག་སྒྲུབ་འོང་ནོ་ཧ་ལས་པའི་རྗེས་སུ་ཡི་རང་དང་དགའ་བོ་བྱུང་གི་ཡོད། ལགས་སོ། དེ་ནང་བཞིན་གི་ཡང་འཆམ་གི་རི་མོ་འདི་ཆ་ག་ད་ང་གཉིས་ར་ཟེར་ན་གྲོགས་པོ་རེད། ཁར་ཉིན་ནས་ཡང་འདི་གཟི་བརྗིད་གཟི་བརྗིད་ཀྱི་དུས་ཡོང་དུས་དེ། ལགས་སོ། ཞིབ་གཟིགས་འདྲ་བོ་ཡོང་དུས་ཧ་ལས་པའི་ཚོན་གི་སྡེབ་སྦྱོར་རེད། ད་གི་གནམ་གཟིགས་སྟེང་གི་རི་མོ་རེད། ད་གི་ཅིག་སྐུ་གི་ལྷུ་ཚིགས་རེད། འདི་ཚོ་ཆ་ག་ཆ་ཚང་ནི་འཐུས་ཚང་ཡིན་ནི་གི་འདི་མོ་ཡག་ཟིག་རེད་དོ་གི། ལགས་སོ། ལྷག་པར་དུ་ད་ལྟ་ཁོང་གི་གསུང་བཞིན་པ་གི་ཞིབ་ཚགས་གི་སྟེང་ནས་ཡང་ཅིག་ང་སུ་སྔོན་མ་རིག་མྱོང་ནི་གི་ཅིག་འཆམ་མོག་ཟེར་ན་དེ་མོ། ལགས་སོ། ད་ལྟ་ཆི་ཟིག་འགྲོ་ས་གི་དེ་གི་གཞུང་བ་ད་མོག་འདི་ཚོ། ཨོ། ད་ག་ནང་བཞིན་དུ་ཆ་ག་ཅིག་གནའ་གི་དེ་མོག་འདི་ཚོ་ཡུལ་ད་ཤར་འོང་ན་འདྲ། དེ་མོ་གི་རྣམ་པ་ཐོན་འདུག་གོ་ནི། ལགས་སོ། ཧ་ལས་པའི་ཡག་པོ་ཟིག་རེད་འདུག་གི་བསམ། ལགས་སོ་ལགས་སོ། རྗེས་མའང་ཁོང་རིག་གི་ད་ལྟ་ཟེར་རྒྱུ། གཉན་པོ་གཡུ་རྩེ་གི་འཆམ་འདིའི་སྐོར་གི་མུ་མཐུད་དུ་འདི་ལ་རྒྱུས་ལོན་དང་ཞིབ་འཇུག་ཡ་ར་ཁུངས་གཏུགས་ས་འདི་མོ་གཞུང་ཆེན་པོ་དེ་གཞུང་དེ་ཚོ་ཁུངས་གཏུགས་འདི་རི་མོ་ལམ་ནས་ཕྱི་ནང་གསང་གསུམ་མ་འཆུག་པ་དང་ནོར་བ་མེད་ནི་ཟིག་གི་སྟེང་ནས་མགོ་བཀྲ་ཤིས་ནི་ངོ་མ་ཕུན་སུམ་ཚོགས་ནི་ཟིག་ཡོང་རྒྱུ་རེ་བ་དང་ཡིད་ཆེས་དམ་པོ་ཡོད། ལགས་སོ། ཁྱེད་རང་གི་ད་དུས་རྒྱུན་བྲིས་རྒྱུ་གི་ལུགས་དང་གཙོ་བོ་དེ་ག་འདྲ་ཡིན་ན། ཁྱེད་རང་དུས་རྒྱུན་ག་འདྲ་སྐོར་བྲིས་གི་ཡོད། ངའི་དུས་རྒྱུན་ད་ངེས་ལུགས་སྨན་ལུགས་རེད། སྨན་ལུགས་རེད་བ། རེད། སྨན་རྙིང་ཡིན་གྱི། ཨོ་སྨན་རྙིང་རེད། ལགས་སོ། སློབ་དཔོན་སྨན་ལྷ་དོན་གྲུབ་ད་སྔོན་མ་ཤེའུ་དགོན་པའི་ལུགས་འདི་གསར་གཏོད་ཡིན་མཁན་གི། ལགས་སོ། རྡོ་བ་བཀྲ་ཤིས་རྒྱལ་པོ་སློབ་དཔོན། ཁོང་ང་དེ་གི་སློབ་མ་གཉིས་ཡོད་ནི་རེད། དེ་གི་གཅིག་དེ་སློབ་དཔོན་སྨན་ལྷ་དོན་གྲུབ། གཉིས་པ་དེ་གངས་དཀར་མཁྱེན་བརྩེ་རིན་པོ་ཆེ། དེ་གི་སློབ་དཔོན་སྨན་ལྷ་དོན་གྲུབ་གི་ཕྱག་རྒྱུན་དེ་རེད། སྨན་ལུགས་རེད་ན་སྨན་རྙིང་། ལགས་སོ། ཨོ་ཡ། ངས་དེའི་ལུགས་དེ་རྒྱུན་འཛིན་ཡིན། ད་ལྟ་དེ་བྲི་བཞིན་པའི། ལགས་སོ། ད་ལྟའི་བར་དུ་ཐང་ཀ་ག་ཚོད་བྲིས་ཚར། ད་སྔ་ངས་ཐང་ཀ་40་ནང་དུ་བྲིས་བཞག་ཟིན། 40་ནང་། ཨོ་ཡ། དེ་ནང་ནས་ཁྱེད་རང་གི་ད་ཨང་དང་པོ་འདྲ་དེ་ཐང་ཀ་ག་འདི་རེད་སོང་། ཨང་དང་པོ་འདྲ་དེ་ད་རྒྱན་དྲུག་མཆོག་གཉིས། རྒྱན་དྲུག་མཆོག་གཉིས། གནས་བརྟན་16། ལགས་སོ། དེ་མོ་རེད་འགོ་ཆེ་རེད། ལགས་སོ་ལགས་སོ། ད་གི་ད་ལྟ་ཡང་ཅིག་རྡོ་རྗེ་གྲོ་ལོད་ཟིག་བྲི་བཞིན་པའི་སྒང་ཡིན། ལགས་སོ། ད་ལྟ་དང་ལེགས་འགྲུབ་བྱུང་མེད། ལགས་སོ་ལགས་སོ། ད་ཡང་རྗེས་མ་ཞིབ་ཚགས་དང་འདིའི་སྟེང་ནས་ཡག་པོ་ཡོང་རྒྱུ་རེད་བསམ་གི་ཡོད། ལགས་སོ་ལགས་སོ། རྒྱ་ཐིག་དང་འདི་ཚོ་ཅིག་ད་སྤྱིར་བཏང་ང་རྒྱལ་ཟེར་དགོས་ནི་ར། ལགས་སོ། ང་རྒྱལ་སེམས་ཟེར་འགའི་ང་རྒྱལ་སེམས་ཟུར་བསྡད་དང་། ལགས་སོ། དེ་མི་འདྲ་ཟིག་ལགས་སོ། ཡིན་ད་གྱི་ལགས་སོ། ལགས་སོ། ཐུགས་རྗེ་ཆེ། རྒན་ལགས་ཀྱི་སློབ་མ་ཡིན་ཟེར། ལགས་སོ། རྒན་བློ་བཟང་ཡོན་ཏན་གི་དགེ་རྒན་ནི་ཡིན་ཟེར། རེད། ད་དེ་རིང་སང་ཉིན་ཁྱེད་རང་སློབ་མ་གི་ཡང་གྲུབ་འབྲས་བཟང་པོ་ཐོན་དེ་སེམས་ནང་ལ་དགའ་སྤྲོ་ནི་ཨེ་ཡོད་གི། ཡོད་གི་ཡོད་གི། ལགས་སོ། ཧ་ལས་པ་རེད། ལགས་སོ། ད་སློབ་མ་ཅིག་ཁྲིད་རྒྱུ་དུམ་བུ་རེ་ཁྲིད་ནི་རེད། ད་ལགས་སོ། དེའི་ནང་ནས་ཅིག་བཤད་ཟིན་ན། རང་གི་ཅིག་འཚོ་བ་འོ་འདི་ཐག་གཅོད་ཡེད་ཐུབ་ཆ་ཡོང་བཞག་ན་ར་ཕུན་སུམ་ཚོགས་པ་རེད། ད་མ་ཡིན་པའི་ད་བྱ་བ་འདི་མོ་ཡོང་ན་ད་ཞིག་ཧ་ལས་པ་རེད། ལགས་སོ། རྗེས་སུ་ཡི་རང་ཡོད་གི། ཧ་ལས་པ་དགའ་གི་ཡོད། ལགས་སོ། སྤྱིར་བཏང་ད་ང་ཚོ་ད་ལྟ་བོད་ལ་བཤད་པ་ཡིན་ན་གླུ་ལེན་མཁན་གི་གླུ་པ་གླུ་མ་མང་གི། ལགས་སོ། རི་མོ་འབྲི་མཁན་གི་ལྷ་བཟོ་ལ་མང་གི། ལགས་སོ། དེ་རེད་ག། རྒན་རྣམ་པ་ཁྱོད་ཚོ་རང་རང་སོ་སོ་གི་ལྷ་བཟོ་ཡག་མོ་ཞིག་ཤེས་ན་མ་མཐར་ཡིན་པའི་གི་ཅིག་རང་ཁ་རང་གསོ་བཟོ་ཐུབ་རྒྱུ་དང་རང་གི་འཚོ་བ་ལ་དཀའ་ངལ་མེད་རྒྱུ་དང་དེ་འདྲའི་ལ་སེམས་ཁྲལ་དགོས་རྒྱུ་མེད་རྒྱུ་བསམ་རྒྱུ་དང་སྣང་བ་ཨེ་ཡོད་གི་ཡ། ཡོད་གི། ཡོད་ལ་ཡ། ཡོད་གི། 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 རང་གི་ག་ཚོད་ལྷ་བཟོ་ཡག་མོ་ཞིག་ཤེས་སོང་ན། ལགས་སོ། དེ་མ་ཟད་པའི་གི། ང་འདྲ་ཟེར་ན་སོ་ལྷག་ཏུ་ཡང་ཡིད་ཆེས་ཡོད་གི། ལགས་སོ། རྒྱུ་མཚན་ཆི་ག་ཟེར་ན། དགེ་རྒན་བཀའ་དྲིན་ཅན་གི་སྔོན་མ་སློབ་གྲྭ་འདི་བཙུགས་དུས་2010་གི་ལོ་བཙུགས་ནི་རེད། ལགས་སོ། ཆེས་ཐོག་མ་སློབ་མ་དགུ་བླངས་ཏེ་སློབ་གྲྭ་བཙུགས་ཡོང་ཟེར། ལགས་སོ། དགེ་རྒན་གི་སུ། དགེ་རྒན་དངོས་གྲུབ། དགེ་རྒན་དངོས་གྲུབ། དངོས་གྲུབ། དགེ་རྒན་རྒྱ་ཟུར་དངོས་གྲུབ། དཀར་མཛེས་སྟོང་སྐོར་གི་དགེ་རྒན་དངོས་གྲུབ། ཨོ་རེད། ལགས་སོ། དཀར་མཛེས་སྟོང་སྐོར་གཉིས་པ་ནས་རེད། ལགས་སོ། ད་ལྟ་དཀར་མཛེས་རྫོང་ན་ཕན་བདེ་སློབ་གསོའི་སློབ་གྲྭ་ཟེར་དེ་རེད། ལགས་སོ། དེའི་སློབ་གཙོ། ཡ། ཁོང་གི་དེའི་གསུང་འཕྲིན་བཀའ་སློབ་ཟིག་གི་ནང་སློབ་མ་སྔོན་ན་འདིའི་ད་ཁྱིམ་བདག་དང་དགེ་རྒན་དེ་སུ་གན་རྒྱ་བཞག་དུས་ད། ཁོ་ས་ནས་རི་མོ་འདི་མགོ་སྐྱ་རིང་ནས་མཇུག་ཞིབ་ཚགས་བར་དུ་མཐར་ཕྱིན་སོང་དུས། མ་མཐའ་རང་ཁ་རང་གསོ་དང་རང་གི་འཚོ་བ་དཀའ་ངལ་མི་དགོས་པའི་ལྷག་ཏུ་བོད་གངས་ཅན་གྱི་རང་རྐྱ་ཐུབ་པའི་ལྷ་རིས་པ་དེ་ཆགས་ཐུབ་ཀྱི་ཁོང་རིག་གི་ཕྱག་ཡིག་བྲིས་ཕྱག་ཐམ་རྒྱག་ནི་རེད། ལགས་སོ། དེ་ད་ངས་འདང་རྒྱག་འོང་ན། ང་རང་གི་དགེ་རྒན་ཡིན་ནི་ཆ་ནས་མིན་ད་དགེ་རྒན་འདི་ཧ་ལས་པའི་སྤོབས་པ་ཟིག་དང་ཧ་ལས་པའི་རིག་གནས་འདི་ལ་བཅངས་པའི་ཤ་ཞེན་ཟིག་དང་། དེ་ཁོང་རིག་གི་རྒྱུད་ལ་འཁྲུངས་པའི་ལྷག་བསམ་ཟིག་དང་ཡིད་ཆེས་ཟིག་གི་ད་ལྟ་གྲུབ་འབྲས་དང་སྨོན་འདུན་འགྲུབ་བསམ་གི། དེ་ནང་བཞིན་གི་ང་ཚོ་ཡང་ད་དགེ་རྒན་གི་སློབ་མ་སྤྱིར་1000་ལྷག་ཟིག་ཡན་ལག་དང་བཅས་པ་1000་ལྷག་ཟིག་བསྐྱངས་ཚར་བ་རེད། རེད་རེད། ད་ལྟ་ཡང་མཐར་ཕྱིན་ཚར་བ་ནི་ཟིག་སློབ་མ་100་200་ཟིག་ཅིག་ད་དེའི་ནང་ན་རང་ཁ་མ་ཟིག་དེའི་ལྷག་ད་དོན་ནི་རྡོག་གཅིག་ཀྱང་མེད། ལགས་སོ་ལགས་སོ། ད་དེ་གི་ཡང་གལ་ཆེན་པོ་རེད་འདུག་གོ། ལགས་སོ། ལགས་སོ། ད་ད་ལྟའི་གི་དུས་སྐབས་ལ་སྤྱིར་བཏང་ན་ཡིན་ནོ་ནས་ལ། སྤྱི་ཚོགས་ཀྱི་འཕེལ་རྒྱས་མགྱོགས་པོ་རེད། མི་གྲངས་མང་པོ་རེད། མ་མཐའ་ཡིན་པའི་རང་གི་ལྟོ་གོས་ཀྱི་གནད་འགག་དེ་ཐག་བཅད་རྒྱུ་དེ་ཡང་ལས་སླ་པོ་ཞིག་རེད་མི་འདུག། ལགས་སོ། རྒྱ་ཆེ་ས་ནས་བཤད་ན་ང་ཚོ་རིག་གནས་རྒྱུན་འཛིན་དང་ཅི་ཅི་དེ་འདྲ་ཟེར་ནི་རེད། ད་དེ་ངོ་མ་ལ་ཡང་རིག་གནས་ཀྱི་དེ་ལ་བརྟེན་ནས་ང་ཚོ་རང་གི་ཁ་ཕོ་བ་ལ་གསོ་མ་ཐུབ་ན་དཀའ་ལས་ཁག་པོ་རེད། ཁ་སང་ང་ཚོ་མགར་ར་གཅིག་ལ་བཅར་འདྲི་བྱས་པ། མགར་ར་དེ་གི་ཟེར་ནས་མགར་བ་ར་མཐོ་བ་བཟོ་མཁན་གཅིག་གི་བཟའ་ཚང་བཟའ་མི་དགུ་གསོ་ཐུབ་ཟེར་ད་དེ་གཏམ་དཔེ་ཅིག་ཡོད་ནི་རེད་ཟེར། ལགས་སོ། མདོ་ཚིག་འདི་ནི་མགར་ར་མཐོ་ཆུང་ཆུང་བཟོ་མཁན་ཅིག་ཡིན་ནའང་ཁོ་རང་ལ་ལག་རྩལ་དེ་ལ་བརྟེན་ནས་ཁྱིམ་ཚང་གི་བཟའ་མི་དགུ་གསོ་ཐུབ་ནི་རེད་ཟེར་དེ་འདྲ་བཤད་ནི་རེད་ཟེར། ལགས་སོ། ལགས་སོ། ཁྱོད་ལ་དགེ་གི་ལྷ་བཟོ་སྤུ་རིས་བྲི་མཁན་ཞིག་གི་དགུ་གསོ་མ་ཐུབ་ན་ང་སུ་གསོ་ཐུབ་ས་རེད། ཨོ་དེ་ཐུབ་གོང་། དེ་ཐུབ་གོ་གོང་རེད་རེད། ཚང་མ་འཚོ་བ་གི་ཆེད་དུ་རེད་ཡ། རེད། རི་མོ་དེ་སྦྱོང་རྒྱུ་དེ་ཅིག་ཡག་པོ་ཅིག་ཤེས་སོང་ན། ད་དགེ་གི་ཅིག་སློབ་མ་མང་པོ་བྱུང་བ་རེད། སློབ་མ་རེ་ཅིག་ལ་དེར་སོང་ཉིན་རང་ཁ་རང་གསོ་བཟོ་ཐུབ་མཁན་ལ་མང་པོ་ཨེ་ཡོད། ཅིག་རིག་ཡོད་རྒྱུ་ད། ལགས་སོ། ཚང་མ་100%ད་གི་ཅིག་ཁྲིད་ཁྲིད་པོ་འདི་ཐུབ་ད་འདི་ན་ར་དཀའ་མོ་རེད། དེ་རེད་དེ་རེད། ངོ་མ་ལབ་ཤེས་གི་ཤེས་སོང་ན་ད་གི་ཁིར་གི་རྒྱུན་འཁྱོངས་མི་ཐུབ། ད་གི་ཁིར་གི་སྤྱི་བཞག་དེ་མ་ཡག་གཞན་པ་ཙམ་འཇར་འཇོག་ཡང་ཡོད། རེད་རེད་རེད། དེ་རེད། ད་ཡིན་ན་ད་ཁིར་གི་ད་གི་དེ་ཡིན་དུས་ད་ལབ་ཤེས་གི་ངོ་མ་ད་གི་ད་དེ་རྒྱུན་འཁྱོངས་ཐུབ་ནི་ཅན་པོ་ད་བློ་བཟང་འདི་ཅན་པོ་འདི་མི་ཟིན་ཟིན་ཁིར་གི་ཅིག་ཁར་སང་ང་ཅག་འདི་སློབ་གྲྭ་གི་འདི་སློབ་གཙོ་འདི་དེ་ཡོང་དེ་ཡིན་དུས་ཁིར་གི་ངེད་ན་དགེ་རྒན་འདི་སློབ་གཙོ་རེད། དེ་ནང་ནས་སློབ་གྲྭ་དེ་ནང་དོན་ནི་རེད་ད། ཨོ་ད་འདི་སྦྱང་ད་ཐུབ་ནི་རེད་ཡ། རི་མོ་ད་སྦྱང་ཐུབ་ནི་རེད་ཟེར་གོ་གི་ཅི་དུ་མོ་མྱི་དེ་རང་རང་ད་དགའ་ཕྱོགས་ཡིན་བཞག་ན་ར་དེ་ཅིག་ལགས་སོ་ལགས་སོ། སྦྱང་ཐུབ་མི་ཐུབ་ད་ལྟ་ག་ནས་ཁིར་གི་མཇུག་སྐྱོང་ཐུབ་མི་ཐུབ་དེ་གནད་འགག་ཆེ་པོ་ལོག་གི། ད་ད་སྦྱང་ཐུབ་སོང་ན་ད་གི་ད་ཕལ་ཆེར་100%ཁིར་གི་ནི་རང་ཁ་རང་གསོ་འདྲ་འདྲ་བོ་ཁིར་གི་བཟུང་ཐུབ་ཐུབ་འཇོ་ཐུབ་ཟིག་གི་ན་རང་ཁ་རང་གསོ་ཅིག་ད་སེམས་ཁུར་མེད་གི། ལགས་སོ། མ་འོངས་པ་ཁྱོད་རང་གིས་ཁྱོད་རང་ལ་ལག་ཤེས་ཡག་པོ་བྱས་ནས་དེ་མི་བསླབ་ནས་སློབ་གྲྭ་ཆེ་བོ་ཞིག་ནས་གྲོང་ཁྱེར་ཆེ་བོ་ཞིག་ནས་གཏོང་རྒྱུ་ཡིན་ད་ག་རེ་དེ་གི་འདི་ན་རྒྱག་ཨ་མྱོང་། དེ་འདང་རྒྱག་མ་མྱོང་ད། འདང་རྒྱག་མ་མྱོང་། ཁིར་སོ་ཆི་ཟིག་ཡིན་ན་ཁོ། ཁིར་སོ་གང་གི་དགའ་ན། ཁིར་སོ་གང་དགའ་ན་དེར་ནང་ལྟར་འཇོག་གི་མ་ཡང་ད་ཆུ་གཅིག་ཤེས་གཉིས་ཤེས་ཟེར་དགོས་ན་ར་ཡང་ཅིག་ལགས་སོ་ལགས་སོ། ད་དེ་ཡང་ང་ཚོ་འདི་ཅིག་རྒྱག་དགོས་ས་རེད་ངོ་ད། དེ་ཡང་ལ་ལ་ས་ཞིག་ན་ཡང་ཅི་ཟིག་ད་གྲོང་ཁྱེར་ནང་འགྲོ་ཐུབ་ན་ཡག་དོ་ཡག་རྒྱུ་རེད་དེ། ལ་ལ་ས་ན་ཡང་ལག་ཤེས་ཡག་པོ་ཞིག་བྱོས། ས་གནས་འདི་རང་གི་ཐོན་ཁུངས་དང་ཁོར་ཡུག་ཚོ་བེད་སྤྱོད་ཡག་པོ་ཞིག་བཟོ་ནས་རང་ཁ་རང་གསོ་དེ་ཚོ་ལ་འབད་བཤད་བཟོ་རྒྱུ་དེ་ལ་ད་མ་འོངས་པ་ཡིན་ན་ང་དུས་རྒྱུན་དུ་ངོ་མ་ཁྱད་པར་དུ་གྲོང་ཁྱེར་ནང་འགྲོ་ད་དེ་འདྲའི་ཚོར་སྣང་ཞུ་ཡ། ང་ཚོ་འདི་འདྲའི་གི་རི་ཆུ་རིག་གནས་ཕུན་སུམ་ཚོགས་པ་ཡོད་དུས་ང་ཚོ་གི་ཡང་མི་ཚང་མ་དེ་དོན་སློབ་གྲྭ་ནང་འཚང་ཁ་རྒྱག་རྒྱུ་དེ་ཡང་འདི་རྒྱག་དགོས་ཀྱི་ཅིག་རེད་འདུག་ལགས་སོ། ད་ལྟ་ལ་ཡང་གྲོང་ཁྱེར་ནང་གི་མི་མང་པོ་ཅིག་སློབ་གྲྭ་ནང་ད་མ་མངགས་ན་མི་ཆོག་ཟེར་ཚར་དེ་ད་མངགས་ཚར་དེ་ད་ཁོ་རང་ཁོ་རང་ཚོ་གི་ནང་ནས་ལ་ཡང་གསོ་སྐྱོང་བཟོ་མཁན་ལ་མང་པོ་ཡོད། རེད་རེད་འདུག་ཨ། ལགས་སོ། ཁྱོད་ཀྱིས་འདི་ཅིག་རྒྱག་དགོས་ས་རེད་གོ། ཨོ་ཡ་ཡ། རེད་ཡ། ལགས་སོ། བུ་རེད་འདུག་བུ་མོ་རེད། བུ་རེད། བུ་རེད་ཨ། ལགས་སོ། ད་དེ་རིང་སོ་ཉིན་ལྷ་བཟོ་ཡིན་ན་བུ་ཡོད་ཆོག་གི་ནི་བུ་མོ་ཡོད་ཆོག་གི་འདུག་ཨ་རེད། ལགས་སོ། ལགས་སོ། དེ་འདྲ་རེད་འདུག་ ལགས་སོ། རྒན་རྣམ་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དགེ་རྒན་བཀའ་དྲིན་ཆེ། བཀའ་དྲིན་ཆེ།